ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ན་ད། ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་འདི་ནང་ལས། གནས་ཚུལ་ཞུ་དགོས་བསམ་སོང་། རྒྱུ་མཚན་ཅི་རེད་ཟེར་ན་ད། གནས་ཚུལ་འདི་འདྲ་ཡིན་ན་ཨ་ནི་ཀྱི། ཁ་སང་ཕྱི་ཟླ་7་པའི་ཚེས་པ་17་ནས་བྱུང་ཡོད་པ་དང་། ཨ་ནི་གནས་ཚུལ་དེ་འདྲ་ཡིན་ན་ཕྱོགས་གཉིས་ཀ་གི་ཐོག་ནས་ཡང་བཟང་བའི་ཆ་ནས་འགྱུར་བ་ཅིག་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་པ་དང་། ད་ད་རེས་ཀྱི་གནས་ཚུལ་འདི་འདྲ་ཡིན་ན་ཨ་ནི་ཀྱི་ཁོ་གཉིས་བར་དུ་ལས་ཡང་བཟང་བའི་གི་འགྱུར་བ་འགྲོ་ཕྱོགས་ཟེར་གི་རེད་བ། ཡང་དེ་འདྲ་དམིགས་བསལ་ཅིག་ཆགས་བསྡད་ཡོད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་ཡིན་ཙང་པ་ནི་ད་རེས་ཀྱི་དམག་དོན་དེ་དང་སྤྱི་ཡོངས་ནས་བྱས་དེ་ནི་དམིགས་བསལ་གྱི་ད་རེས་ཀྱི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་འདི་ནང་ལ་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་ས་རེད། ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཀྱི་ཛ་དྲག་གི་ཐོག་ནས་འགྲོ་དང་འགྲོ་བཞིན་པ་རེད་བསྡད་ཡོད་རེད། དམིགས་བསལ་གྱི་ད་ལྟ་གི་ཡུ་ཁུ་རེན་གྱི་ཤར་དང་། དེ་ནས་ལྷོ་ཤར། བྱང་ཤར། བྱང་ཕྱོགས་ད་དེ་ཚོ་དང་འབྲེལ་བའི་ཐོག་ནས་དམག་འཁྲུག་ཆེན་པོ་འགྲོ་བསྡད་ཀྱི་ཡོད་པ་དང་། དམིགས་བསལ་གྱི་ད་ལྟ་གི་ཤར་ངོས་དང་དེ་ནས་ལྷོ་ཤར་སོགས་ཀྱི་ད་ས་ཆ་དེ་ཚོ་མང་པོ་ཅིག་ནང་ལོགས་ལ་ད་ཅིག་ར་ཤི་ཡ་གི་དམག་དཔུང་དེ་ཅིག་ག་ལ་གང་འཚམ་ཅིག་ཡར་འཛུལ་བསྡད་པའི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་སྤྱི་ཡོངས་ནས་ད་ཡུ་ཁུ་རེན་གྱི་ས་ཆ་ཧ་ལས་པ་མང་པོ་ཤོར་ཚར་ལེ་རེད། ར་ཤི་ཡ་གི་དམག་དཔུང་གི་ལག་པ་ནང་ལོགས་ལ། དེ་ཡིན་ཙང་པ་ད་ད་དུང་ཁོང་ཚོ་མུ་མཐུད་ནས་ཨ་ནི་ཡུ་ཁུ་རེན་གྱི་ས་ཆ་ནང་ལོགས་གང་མང་མང་དཔུང་འཇུག་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་དེ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ད་ལྟ་ཡུ་ཁུ་རེན་དེ་ཡི་གི་ས་དམག་གི་ཐོག་ནས་ཨ་ནི་ཀྱི་དམག་ཕམ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཕམ་ཡ་དེ་གཙོ་བོ་སྔོན་མ་ནས་ཞུས་པ་ནང་བཞིན་གྱི་གོ་ལག་ཆ་དེ་འདང་གི་མེད་པ་དང་། དམག་མི་གི་གྲངས་འབོར་གྱི་འདང་གི་མེད་པ་དང་། དེ་བཞིན་གྱི་ནི་ཀྱི་གནད་དོན་དེ་དང་འབྲེལ་བའི་གི་མཐུན་རྐྱེན་གྱི་མི་འདང་བའི་རྒྱུ་མཚན་བརྟེན་ནས་ཨ་ནི་ཀྱི་དམག་ཤོར་འགྲོ་གི་ཡོད་པ་ཟེར་གི་རེད་པ། ས་ཆ་ཤོར་འགྲོ་གི་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་རྒྱུ་མཚན་ཐུག་ནི་རེད། དེ་ཡིན་ཙང་པ་དེར་རྒྱུ་མཚན་ཐུག་པའི་སྟེང་ནས་ད་དེ་སྔོན་བྱང་ཆིངས་ཨ་རི་ལས་ཚོགས་སྐབས་སུ་ཡིན་ན་ཨ་ནི་དམིགས་བསལ་གྱི་ཁོང་ཚོ་གི་གླེང་སློང་བྱེད་ཀྱི་དེ་འདྲ་ཡིན་ན་ཀྱི་གླེང་གཞི་གཙོ་བོ་དེ་ཡུ་ཁུ་རེན་གྱི་གནད་དོན་དེ་དང་འབྲེལ་བའི་ཆགས་བསྡད་པ་དང་། དེ་ནས་ཀྱི་ཁོང་ཚོ་གི་ངོས་ནས་མཐའ་གཅིག་ཏུ་ད་ཅིག་ཡུ་ཁུ་རེན་རྒྱབ་རྩ་བྱེད་རྒྱུ་དང་། དམིགས་བསལ་གྱི་ཨ་རི་གི་ད་མནའ་འབྲེལ། ད་ཅིག་དམིགས་བསལ་གྱི་བཟོ་སྐྲུན་བྱས་པའི་གི་མནའ་འབྲེལ། ཨ་རི་གཙོས་པའི་གི་དེ་ནི་རྒྱལ་ཁབ་མང་པོ་གི་ཡུ་ཁུ་རེན་ལ་ད་གཏོང་དང་གཏོང་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་ཚུལ་གྱི་ཅིག་གནས་སྟངས་སྤེལ་གྱི་ད་ཁོང་ཚོ་གི་ངོས་ནས་རྒྱབ་སྐྱོར་ཧ་ལས་པ་གི་ཚད་ཆེན་པོ། ད་ངས་ནོར་མེད་པ་ཡིན་ན་ཨ་རི་གི་ཌོ་ལར། ཨ་རི་གི་སྒོར་མོ་བྱས་པ་ཡིན་ན། ད་ཐེར་འབུམ་40་ཙམ་ཅིག་གི་རིན་ཐང་ཡོད་པའི་གི་ད་ཁོང་ཚོ་ལ་ཅིག་དམིགས་བསལ་གྱི་འཕྲུལ་ཆས་རེད། ད་གོ་ལག་ཆ་རེད། དེ་ཚོ་མཐུན་རྐྱེན་བཞག་རྒྱུ་ཟེར་གི་རེད་པ། དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་ཚོ་བར་ལ་ཧ་ལས་པ་གི་མང་པོ་ཕར་ཚུར་གྲོས་འཆར་གྲོས་ཆོད་ཟེར་ན་མི་འདུག་གང་ལྟར་དེ་འདྲ་བཞག་ཡོད་པ་ཆགས་འདུག་མདོར་བསྡུས་པ་ཡིན་ན། བྱང་ཆིངས་ཀྱི་རྒྱལ་ཁབ་ཚོ་གི་ཅིག་ཡུ་ཁུ་རེན་གྱི་རྒྱབ་ལོགས་ལས་ཅིག་ད་ཅིག་ཚོགས་འདུ་དེ་ལ་ལྟ་བ་ཡིན་ན་ཤི་ན་མཉམ་ཤི་དང་གསོན་ན་མཉམ་གསོན་ལྟ་བུ་དེ་འདྲའི་གི་ཐོག་ནས་གླེང་སློང་བྱས་ཡོད་པ་དེ་འདྲ་ཅིག་ཆགས་ནི་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་བར་དུ་ཡུ་ཁུ་རེན་དེ་ཅིག་ས་འདྲ་བཟུང་ཐུབ་རྒྱུ་དེ་ཡིན་ན་རྒྱུ་མཚན་གཙོ་བོ་དེ་ད་ནུབ་ཕྱོགས་རྒྱལ་ཁབ་ཚོ་གི་རྒྱབ་རྩ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རེད་པ་མ་གཏོགས་པའི་གི་ཡུ་ཁུ་རེན་དེ་དམག་ཤུགས་ཡག་པོ་ཡོད་པ་དང་། དེ་ནས་གོ་ལག་ཆ་ཡག་པོ་ཡོད་པའི་རྒྱུ་མཚན་གྱི་སྟེང་ནས་ཨ་ནི་ད་ལྟ་ར་ཤི་ཡ་གི་དམག་གི་དཔུང་འཇུག་དེ་ཚོ་བཀག་ཐུབ་ཀྱི་ཡོད་པ་ཟེར་གི་རེད་པ། དེ་རྒྱུ་མཚན་ནི་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་གཙོ་བོ་དེ་ནུབ་ཕྱོགས་རྒྱལ་ཁབ་ཚོ་གི་ཁོང་ཚོ་ལ་མུ་མཐུད་ནས་ད་ཅིག་མཐུན་རྐྱེན་སྦྱོར་རྒྱུ། རོགས་སྐྱོར་བྱེད་རྒྱུ་ཟེར་གི་རེད་པ། དེ་གི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲ་ཅིག་ས་དེ་ཐུབ་ལེ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོང་ཚོ་གི་ངོས་ནས་ཅིག་དེ་སྔོན་བྱང་ཆིངས་ཀྱི་སྐབས་སུ་ཡིན་ན་ཅིག་སྔར་ལས་ལྷག་ཙམ་གྱི་མུ་མཐུད་ནས་རྒྱབ་སྐྱོར་བྱེད་རྒྱུ་དང་། ཅིག་དམིགས་ཡུལ་དེ་ཨ་ནི་ཡུ་ཁུ་རེན་དེ་ཅིག་དམག་འཁྲུག་འདི་གི་ཁྲོད་ནས་རྒྱལ་ཁ་ཐོབ་དགོས་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན། དེ་འདྲ་ཅིག་གི་ཆེད་དུ་ལ་ཨ་ནི་ཁོང་ཚོ་ངོས་ནས་སྔར་ལས་ལྷག་ཙམ་གྱི་ཅིག་རིག་པ་བསྒྲིམས་ནས་ཆི་ཟེར་གི་རེད་གོ་དང་འབད་བརྩོན་ཆེ་ཆེ་བྱས་ནས་རྒྱབ་རྩ་བྱེད་ཀྱི་ཡིན་ཟེར་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ལེ་རེད། དེ་འདྲ་རེད། དེ་ཡིན་དུས་ཙམ་པ་ད་དེ་རིང་གི་གནས་ཚུལ་གི་ཐོག་ནས་བཤད་པ་ཡིན་ན། ད་དེ་རིང་དམིགས་བསལ་གྱི་འཛམ་བུ་གླིང་གི་གསར་འགྱུར་ག་ས་ལ་ཁྱབ་བསྡད་ཡ་དམིགས་བསལ་གཅིག་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་དམིགས་བསལ་གྱི་ཁོང་ཚོ་གི་བཙོན་པ་དམག་མི་བཙོན་པ་ཡོད་རེད་པ། དེ་ཚོ་ཕར་ཚུར་བརྗེ་ལེན་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་རེད། དེ་གནས་ཚུལ་དེ་འདྲ་ཡིན་ན་ཕྱི་ཟླ་7་པའི་གི་ཚེས་པ་17་ཉིན་མོ་དེ་ལ་ཐོན་ཡོད་པ་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དམིགས་བསལ་གྱི་ད་རེས་ཀྱི་ཁོང་གཉིས་བར་གྱི་དམག་མི་བཙོན་པ་དེ་ཚོ་ཕར་ཚུར་སྟོན་ལོངས་སྤྱོད་བྱེད་མཁན་དེ་གི་ཐོག་ནས་ཡིན་ན་ཡང་ཅིག་ཕྱོགས་གཉིས་ཀ་ལས་ཅིག་བཟང་མིན་གྱི་ཆ་ནས་འགྱུར་བ་ཅིག་འགྲོ་ཐུབ་ཀྱི་ཡོད་པ་ཟེར་གི་རེད་པ། དེ་གི་ཐོག་ལ་ཅིག་ལྟ་ཚུལ་འཛིན་མཁན། དེ་གི་ཐོག་ལ་བཤད་རྒྱུ་བྱེད་མཁན་མང་པོ་ཅིག་གིས་དེ་འདྲ་ཅིག་ཟེར་དུ་ལེ་རེད། དེ་ཁོང་ཚོ་ཙམ་མ་ཡིན་པར་ང་ཚོ་ངོས་ནས་ལྟ་བ་ཡིན་ན་ཀྱང་ཨ་ནི་ཅིག་གོ་ཤེས་ཕ་དེ་ཚུར་ཤ་ཟེར་གི་རེད་པ། ད་མི་དང་མི་ཕར་ཚུར་ལོས་རེ་བྱེད་ཡོང་དུས་དེ་ནས་བཙོན་པ་ཁ་ཤས་ནས་སྔོན་མ་དམག་འཁྲུག་འགོ་བཙུགས་ནས་བཟུང་དེ་ནས་བཟུང་སོང་བའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་ལོ་ད་ལོ་ བརྩིས་ཡོང་དུས་ལོ་གཉིས་མདུན་ལ་འགྲོ་ནི་ལས་མི་རེད། དེ་ཡིན་དུས་ཙམ་པ་ད་དེ་གི་ཁྲོད་ནས་ཀྱི་ཁོང་ཚོ་ལ་དངོས་གནས་དྲང་གནས་ཀྱི་ད་ཧ་ལས་པ་གི་ཅིག་སེམས་ལ་སྡུག་བསྔལ་དང་ད་ལུས་ལ་མནར་གཅོད་ཟེར་ན་མི་འདུག་གང་ལྟར་དེ་འདྲ་མང་པོ་ཅིག་མྱོང་དགོས་ཡག་གི་ཆགས་མི་སྲིད་པ་མ་རེད་བ། དེ་འདྲ་ཡིན་དུས་དེ་ཙམ་མ་ཡིན་པ་སོ་སོ་ནང་མི་སྤུན་ཀྱག་དང་གཉེན་ཉེ་ཟེར་ན་མི་འདུག་དེ་ཚོ་དང་ཁ་བྲལ་གཏོང་འགྲོ་དུས་ད་སེམས་ཕམ་ག་ཚད་ཚད་ཅིག་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་དུས་ཡུན་རིང་པོ་ཅིག་ནང་ལོགས་བསྐྱར་དུ་ཁོང་ཚོ་ལྷན་འཛོམས་ཅིག་ཐུབ་ཡོང་དུས་ཙམ་དེ་དགའ་ཚོར་དེ་ད་བརྗོད་མི་ཤེས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནོ་ལས་མི་རེད། དེ་ཡིན་དུས་ཙམ་པ་དེ་གི་ཐོག་ནས་མི་སྒེར་སོ་སོ་གི་ཐོག་ནས་ཡིན་ན་ཧ་ལས་པ་དགེ་མཚན་ཆེན་པོ་རེད། དེ་ནས་རྒྱལ་ཁབ་གཉིས་ཀྱི་ཕྱོགས་ཀྱི་ཐོག་ནས་ཡིན་ན་ཡང་བཟང་བའི་གི་འགྱུར་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་འགྲོ་ནོ་ལས་རེད། དེ་འདྲ་ཙམ་པ་ད་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་བར་གྱི་ད་དམག་མི་བཙོན་པ་ཕར་གཏོང་ཚུར་གཏོང་བྱས་ཡོང་དུས་ཁ་སང་ཚེས་པ་17་ཉིན་མོ་དེ་ལ་ཨ་ནི་གྲངས་ཀ་ག་ཚད་ཚད་ཅིག་བཏང་ཡོད་པ་ད་ལྟ་གནས་ཚུལ་ཐོན་གྱི་ཡོད་རེད་ཟེར་ན། ཨ་ནི་རྒྱལ་ཁབ་རེ་རེ་གི་དམག་མི་བཙོན་པ་95 95། ཨ་ནི་ཁྱོན་བསྡོམས་290་ཐམ་པ་ཟེར་གི་རེད་བ། 290་ཐམ་པ་མ་རེད་ད། 95་རེ་95་རེ་གཏོང་ཡོང་དུས་ཨ་ནི་འདི་ཆགས་ཀྱི་ཡོད་རེད་བ། 190་ཐམ་པ། ད་ཁོ་གཉིས་ཀྱི་ཁྱོན་བསྡོམས་བྱས་ནས་190་ཐམ་པ་བྱས་ཡོད་རེད། ད་གསར་འགྱུར་ཁ་གསལ་ནང་ལོགས་ནས་200་ཐོན་གྱི་འདུག་གང་ལྟར་ཡང་གནས་ཚུལ་མང་ཆེ་བ་དང་དམིགས་བསལ་གྱི་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་སྲིད་གཞུང་གཉིས་ཀྱི་ངོས་ནས་ཡིན་ན་95 95་ལོན་རེ་བྱས་ཡིན་ཟེར་དེ་བཤད་ཡོང་དུས། དེ་ཡིན་ཙམ་པ་ཁོང་ཚོ་གི་ས་ཁམས་དེ་ཚོ་ཡང་གི་ཅི་ཟེར་གི་རེད་གོ་ཐད་ཀར་འབྲེལ་བ་རེད། དེ་དུས་དེ་ཚོ་ལ་གཞི་བཞག་ན་མི་འགྲིག་རྒྱུ་ཡོད་མ་རེད་དྲན་གི་འདུག་དེ་ཡིན་ཙམ་པ་གང་ལྟར་ད་ལྟ་གི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་ཐོན་བསྡད་རྒྱུ་དེ་གྲངས་ཀ་དེ་95 95་ཟེར་གི་རེད་པ། དེ་འདྲ་ཅིག་ཆགས་འདུག་ལེ་རེད། དེ་ཡིན་ཙམ་པ་ད་95 95་དེ་ནང་ལོགས་ངས་གོང་དུ་ཞུས་པ་ནང་བཞིན་གྱི་དམག་འཁྲུག་འགོ་བཙུགས་ནས་བཟུང་ཨ་ནི་ཅིག་དམག་མི་བཙན་བཟུང་བྱས་སོང་བ་འཛིན་བཟུང་བྱས་སོང་བ་ཟེར་གི་རེད་པ། གང་ལྟར་དེ་འདྲའི་གི་མི་མང་པོ་ཅིག་ཡོད་པ་དེ་འདྲ་བཤད་མི་འདུག་དེ་ནས་དེའི་ནང་ལོགས་ལས་ད་བུད་མེད་དམག་མི་དང་དེ་ནས་བུ་དམག་མི་གཉིས་ཀ་ཡོད་པ་བཤད་གི་འདུག་ཡིན་ན་ཡང་གྲངས་ཀ་མང་བ་དེ་བུ་གུ་རེད་དེ་གྲངས་ཀ་མང་བ་ཡོད་པ་ཟེར་གི་རེད་པ། འོ་དེ་འདྲ་ཅིག་བཤད་ཤག་དེ་ཡིན་དུས་ཙམ་པ་ཨ་ནི་ཅིག་ཁོ་གཉིས་བར་ལས་ད་རེས་ཀྱི་བཙོན་པ་གློད་རེ་བྱེད་རྒྱུ་དེ་འདྲ་ཡིན་ན་རྒྱལ་པོ་རྒྱལ་གྱི་ཟེར་གི་རེད་པ། ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་ཡིན་པ་ཕྱོགས་གཉིས་ཀ་ལ་ད་ངས་གོང་དུ་ཞུས་པ་ནང་བཞིན་དེ་རེད། དེ་ནས་དེ་འདྲ་ཡིན་ན་ཨ་ནི་ཅིག་ཟླ་བ་འདིའི་ནང་ལོགས་ཟེར་གི་རེད་པ། ཟླ་བ་འདི་གི་ནང་ལོགས་ལ་ཅིག་ཕར་ཚུར་ཁོ་གཉིས་རྒྱལ་པོ་རྒྱལ་གྱི་དེ་འདྲ་ཡིན་ན་ཐེངས་མ་གསུམ་པ་ཡིན་པ་དེ་འདྲ་ཅིག་བཤད་ཡོང་འདུག་དེ་འདྲ་ཙམ་པ་ད་དེའི་ཚེ་གི་ཁོ་གཉིས་བར་ནས་ཡར་རྒྱས་ཅིག་འགྲོ་བའི་རྣམ་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཐོན་པའི་དེ་འདྲ་ཅིག་རེད་འདུག་ཡོད་ལེ་རེད། དེ་ནས་དེ་དང་མཉམ་དུ་ལས་ད་གཞན་པ་ཅིག་ཅི་རེད་ཟེར་ཡོང་དུས་ཙམ་པ་ཨ་ནི་ཁོ་གཉིས་བར་ལ་ད་བར་འདུམ་བྱེད་མཁན་ཟེར་གི་རེད་པ། མི་འབྲེལ་ཕྱོགས་ལོག་ཡ་ཅིག་རེད་པ། ད་ཁོ་གཉིས་ཀ་མ་ཡིན་པ་ད་བར་ལས་འདུག་ནས་ཅིག་དེའི་གི་ཕྱོགས་གཉིས་ཀ་ལ་སྐད་ཆ་བཤད་ནས་དེ་ནས་ཚུར་འདུམ་འགྲིག་བཟོ་ཡ་ཟེར་ཡ་ཅིག་རེད་པ། འོ་དེ་འདྲ་ཅིག་རེད། ད་ད་ལྟ་ཨ་རི་སྲིད་གཞུང་གིས་ང་ཚོ་རྒྱ་བོད་གཉིས་ཀྱི་འབྲེལ་བ་དེ་དང་འབྲེལ་བའི་ཐོག་ནས་ཁོང་ཚོ་གི་བར་འདུམ་བྱེད་ཐབས་བྱེད་ཡ་ཟེར་གི་རེད་པ། གང་ལྟར་དེ་ལྟ་བུ་ཅིག་དེ་འདྲ་རེད་ནོ་ལེ་རེད། དེ་ཡིན་ཙམ་པ་ཨ་ནི་བར་འདུམ་བྱེད་མཁན་དེ་སུ་རེད་ཟེར་ཡོང་དུས་ཙམ་པ་ད་ང་ཚོ་འཛམ་བུ་གླིང་གི་འདི་ན་དབུས་ཤར་རྒྱལ་ཁབ་ནང་ལོགས་ཡོད་པའི་གི་འདི་རེད། United Arab Emirates ལབ་ཡ་དེ་རེད། ད་རྒྱལ་ཁབ་དེ། ད་དེའི་གི་ཨ་ནི་བར་འདུམ་བྱས་ཡོད་པ། བར་འདུམ་བྱེད་མཁན་ཟེར་གི་རེད་པ། དེ་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་གཙོ་བོ་གཅིག་དེ་ད་ལྟ་གི་ཁོང་འདྲ་ཡིན་ན་ཅིག་ཕྱོགས་གཉིས་ཀ་འབྲེལ་བ་ཡག་པོ་ཡོད་དོ། དམིགས་བསལ་གི་ད་ལྟ་གི་ར་ཤི་ཡ་དང་ཁོ་གཉིས་ཡིན་ན་ཧ་ལས་པ་གི་འབྲེལ་བ་ཆེན་པོ་དམ་ཟབ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་འབྲེལ་བ་དེ་འདྲ་ལ་བརྟེན་ནས་དེ་ནི་ཁོ་གི་ཅིག་བར་འདུམ་བྱས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ཡོད། ད་རྒྱལ་ཁབ་གཉིས་དམག་འཁྲུག་ཤོར་སོང་བ་ཡིན་ན་དེ་ལ་བར་འདུམ་བྱེད་མཁན་དེ་འདྲ་ཡིན་ན་ཕྱོགས་གཉིས་སུ་མ་ལྷུང་བ་དང་ཡང་ན་ཕྱོགས་གཉིས་ཀ་དང་འཆམ་པོ་ཡོད་པ་ཟེར་གི་རེད་པ། འབྲེལ་ལམ་ཡག་པོ་ཡོད་པ་དེ་འདྲ་ཅིག་དགོས་རེད་པ། མ་གཏོགས་པའི་གི་ཕྱོགས་གཅིག་ལ་ཕྱོགས་བསྡད་ནས་གཞན་པ་དེ་ལ་ཅིག་ཁ་གཏད་བཅག་རྒྱུ་ཡིན་གྱི་ན་དེ་གི་བར་འདུམ་བྱེད་ཐུབ་ལེ་མ་རེད་པ། བྱས་པ་ཡིན་ན་ཀྱང་དྲང་པོ་ཅིག་ཡོང་རྒྱུ་ཟེར་ནས་ཡོད་མ་རེད་པ། འོ་དེ་ཡིན་དུས་ཙམ་པ་ཨ་ནི་ད་རེས་ཀྱི་ཅིག་རྒྱལ་ཁབ་བར་འདུམ་བྱེད་མཁན་སྐོར་འདྲ་ཡིན་ན་ཨ་ནི་ཅིག་ཕྱོགས་གཉིས་ཀ་ལ་ཡང་འབྲེལ་ལམ་ཡག་པོ་ཡོད་དེ་ཡིན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་འདི་གི་རྒྱུ་མཚན་དེ་ནི་འགན་ཁུར་མཁན་གཙོ་བོ་དེ་ཁོ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་དུ་བཞག་ད་འོ་ན་ད་རེས་ཀྱི་ཅིག་ཁོ་གཉིས་བར་ལོ་དམག་བཙོན་པ་དམག་མི་ཕར་ཚུར་བརྗེ་བོ་བྱེད་རྒྱུ་དེ་ཅིག་ག་རེ་ལབ་དགོས་རེད། ཐེངས་མ་གསུམ་པ་ཙམ་དེ་གཅིག་པོ་འོ་རེད་ཟེར་ན་དེ་མ་ཡིན་པ། ཐེངས་མ་གསུམ་པ་དེ་གཟའ་བདུན་ཟླ་འཁོར་ཟླ་བ་འདིའི་ནང་ལོགས་ཟེར་གི་རེད་པ། ཟླ་བ་བདུན་པ་འདི་ནང་ལོགས་ལ་ཐེངས་མ་གསུམ་པ་དེ་ཡིན་པ་དེ་འདྲ་ཅིག་ཡོང་འདུག་དེ་ད་ལྟ་བར་དུ་ད་ལྟ་ཁོ་གི་United Arab Emirates ལབ་ཡ་དེའི་གི་ད་ལྟ་བར་དུ་ཁོ་གཉིས་བར་འདུམ་བྱེད་ཡ་འདྲ་ཡིན་ན་ཐེངས་མ་དྲུག་ཙམ་དེ་འདྲ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་ཁོ་གི་བར་འདུམ་བྱེད་རྒྱུ་དེ། དེ་ནས་ཁྱོན་བསྡོམས་ག་ཚད་ཙམ་ཅིག་ད་ལྟ་བར་དུ་དམག་འཁྲུག་བྱུང་ནས་བཟུང་ད་ལྟ་བར་དུ་ལས། ད་ཁ་སང་བར་དུ་ཟེར་གི་རེད་པ། ཨ་ནི་ཁོ་གཉིས་བར་ལོགས་ཀྱི་བཙོན་པ་དམག་མི་ཕར་ཚུར་བརྗེ་པོ་བརྗེ་རྒྱུ་དང་གང་ལྟར་དེ་འདྲ་གི་གནད་དོན་འབྲེལ་བའི་ཐོག་ནས་ཨ་ནི་ཀྱི་ཐེངས་ག་ཚད་བྱུང་ཡོད་རེད་ཟེར་དུས་ཙམ་པ་ཐེངས་མ་50་ཐམ་པ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་བཤད་ཡོད་འདུག་དེ་ཡིན་ཙམ་པ་ད་སྔོན་མ་དང་བསྡུར་ན་དེ་རིང་ཁ་སང་གི་ཁོ་གཉིས་བར་ལོགས་ལས་དམག་མི་བཙོན་པ་དེ་ཚོ་ཕར་ཚུར་བརྗེ་ལེན་གྱི་ཐོག་ནས་ཡིན་ན་ཅིག་སྔར་ལས་མྱུར་ཚད་ཆེ་བ། ཟེར་གི་རེད་པ། དུས་ཡུན་ཐུང་ཐུང་ནང་ལ་ཐེངས་མ་མང་པོ་ཅིག་འཇལ་ཐུབ་ཡ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པ་བཤད་གི་འདུག་དེ་ཡིན་ཙང་པ་དེ་གི་ཐོག་ལ་བཤད་རྒྱུ་ཤེས་མཁན་མང་པོ་ཅིག་གིས་ཅི་ཟེར་གི་ཡོད་རེད་ཟེར་ན། ཨ་ནི་དེའི་གི་ཐོག་ནས་ཤེས་ཐུབ་ཡ་དེ་ཅི་རེད་ཟེར་ན། ཁོ་གཉིས་བར་ལ་ཅིག་དམག་འཁྲུག་དངོས་གནས་དྲང་གནས་ཀྱི་ཅིག་གྲོས་མོལ་བྱེད་ཀྱི་ཟེར་ན་རེད། ཅིག་མཚམས་འཇོག་འོང་གི་ཟེར་ན་རེད། གང་ལྟར་དེ་འདྲ་གི་ཐོག་ལ་ཅིག་བཟང་བའི་གི་ཆ་གི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པའི་གི་རྣམ་པ་ཅིག་ཐོན་ཡོང་གི་ཡོད་རེད་ཟེར་ནས་དེ་འདྲ་སྐད་ཆ་བཤད་བསྡད་པ་དེ་གཅིག་རེད། དེ་ནས་དེ་དང་མཉམ་དུ་ལས་ད་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་ལྟ་བར་དུ་ལས་ཨ་ནི་ཅིག་དམག་མི་བཙོན་པ་དེ་འདྲ་ད་ཐེངས་མ་50་ཙམ་ཁོ་གཉིས་བར་ལ་རྒྱལ་པོ་ཕར་ཚུར་གློད་རེས་བྱས་ཟེར་གི་རེད་པ། དེ་འདྲ་བྱས་རེད་ལོ་སོང་ན། དེ་ཡིན་ཙམ་པ་ད་ད་ལྟ་གི་ཡུ་ཁུ་རེན་གི་གྲངས་ཀ་ཐོན་པ་ནང་ལོགས་བྱས་པ་ཡིན་ན། ཨ་ནི་དམིགས་བསལ་གི་ཡུ་ཁུ་རེན་གི་སྲིད་གཞུང་ཟེར་ན་རེད། ད་ཁོ་རང་གི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གི་གསལ་བསྒྲགས་སྤེལ་བ་ནང་ལོགས་བལྟ་བ་ཡིན་ན། ད་ལྟ་བར་དུ་ཡུ་ཁུ་རེན་གི་དམག་མི་3400་ལྷག་ཙམ་ཅིག་ཨ་ནི་ཅིག་ད་ཁོ་ར་ཤི་ཡ་ཁོ་ཚོ་ས་ཆ་ལ་བཙན་འཛུལ་བྱས་ནས་བཟུང་། ཕ་གི་དེ་བཙན་འཛུལ་བྱེད་མཁན་གྱི་དམག་མི་ཡོད་རེད་བ། བཙོན་པ་འོ་དེ་ཚོ་དེ་ཚོ་མང་པོ་ཅིག་ཁོང་ཚོ་གིས་ཅིག་ཚུར་ལེན་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་འདུག་ཡིན་ན་ཡང་ད་དེ་དང་དེ་བཞིན་ཙམ་གྱི་ཅིག་གྲངས་ཀ་དེ་འདྲ་ཅིག་ར་ཤི་ཡ་ལ་ཏན་ཏན་ཡོད་བསམ་གི་རེད་བ། རྒྱུ་མཚན་ཅི་རེད་ཟེར་ན། ད་ཕྱོགས་གཉིས་ཀ་གི་དམག་མི་བཙོན་པ་ཕར་ཚུར་བརྗེ་བའི་སྐོར་གྲངས་ཀ་དེ་ཚོ་མང་ཆེ་བ་ཏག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 ་ལས་རེད་འདུག་ལས་མི་རེད། ཡིན་ན་ཡང་ད་ཧ་མ་སི་དང་ཨི་ཟི་རལ་ལྟ་བུ་ཡིན་ན་དེ་འདྲ་ཅིག་ཡོང་གི་ཡོད་མ་རེད། དཔེར་ན་ཧ་མ་སི་གི་ཨི་ཟི་རལ་གི་མི་གཅིག་ལ་ཧ་མ་སི་གི་མི་གསུམ་གྱིས་དེ་སྔོན་མ་ལེན་དགོས་ཡ་དེ་འདྲ་ཅིག་ཆགས་སོང་བ། ད་དེ་འདྲ་མ་ཡིན་པ་མཚམས་མཚམས་ད་དེ་འདྲ་ཡོང་གི་ཡོད་རེད། གནས་ཚུལ་ཛ་དྲག་རེ་ཡོང་དུས་ཨ་ནི་ཕར་ཕྱོགས་མི་དེ་གལ་ཆེན་པོ་འདྲ་དེ་འདྲ་ཅིག་ཆགས། ཚུར་ཕྱོགས་དེ་དེ་འདྲ་འདྲ་ཅིག་གནས་སྟངས་ད་ག་དང་གནས་སྟངས་དེ་འདྲ་ལ་ལྟ་བའི་ཐོག་ནས་མི་གཅིག་ལ་མི་གཉིས་གསུམ་ཟེར་ཡང་ཅིག་བརྗེ་པོ་བརྗེ་དགོས་ཀྱི་གནས་སྟངས་ཐུག་ཅིག་ཟེར་དགོས་པ་དེ་འདྲ་ཡོད་རེད། ཡིན་ན་ཡང་ད་ལྟ་གི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་རུ་ཡིན་ན་མང་ཆེ་བ་ཅིག་ཆ་སྙོམས་ཀྱི་ཐོག་ནས་ཕྱོགས་གཉིས་ཀ་དེ་འདྲ་ཅིག་བརྗེ་པོ་བརྗེ་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་ཡོད་རེད། དེ་ཡིན་དུས་ཙམ་པ་གྲངས་ཀ་འདི་ཙམ་ཅིག་ར་ཤི་ཡ་ལ་ད་དམག་མི་བཙོན་པ་དེ་འདྲ་ཡུ་ཁུ་རེན་དུ་ལུས་ཡོད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། གྲངས་ཀ་ཐོག་ནས་བཤད་ན། དེ་ནས་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ད་ལྟ་གི་ཁོ་གཉིས་ཀྱི་སྲིད་གཞུང་ཡོད་རེད་པ། ཡུ་ཁུ་རེན་དང་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཡོངས་གྲགས་སུ་སྐད་ཆ་ཅི་བཤད་ཡོད་རེད་ཟེར་ན། ཨ་ནི་ཅིག་ད་མདོ་ཡིན་ན་ཅིག་དམག་མི་བཙོན་པ་མང་པོ་ཅིག་ཁོང་ཕྱོགས་གཉིས་ཀ་ལ་ཡོད་པའི་གི་དེ་འདྲ་སྐད་ཆ་འདུག་པ། དེ་ཡིན་དུས་ཙམ་པ་ཨ་ནི་ཅིག་དེ་ཐམས་ཅད་པོ་དེ་བདེ་ཐང་གི་ངང་ནས་ཅིག་ཕྱོགས་གཉིས་ཀ་གི་ཕྱོགས་ལ་ལེན་ཐུབ་རྒྱུ་ལ་ཁོང་ཚོ་གི་འབད་བརྩོན་ལྷོད་མེད་བྱེད་ཀྱི་ཡིན་ཟེར་གི་རེད་པ། དེ་འདྲ་གི་སྐད་ཆ་བཤད་ཡོད་པ་དང་མཉམ་དུ་ལ། ཨ་ནི་ད་ལྟ་གི་United Arab Emirates ལབ་ཡ་རྒྱལ་ཁབ་དེ་གི་ཡིན་ན་ཨ་ནི་ཅིག་སྔར་ལས་ལྷག་ཙམ་གི་གོམ་པ་མདུན་སྤོ་བྱས་ནས་ཨ་ནི་ཅིག་སྔར་ལས་མང་ཙམ་གི་བཙོན་པ་ད་ཕྱོགས་གཉིས་ཀ་གི་བཙོན་པ་གང་མང་མང་ཞིག་གློད་གྲོལ་བྱས་ནས་ཅིག་མཐའ་མ་དེ་འདྲ་ཡིན་ན་དམག་འཁྲུག་དེ་གི་ཐོག་ལ་བཟང་གི་འགྱུར་བ་ཤུགས་ཆེན་པོ་བྱུང་ཡོད་རྒྱུ་ལ་རེ་བ་ཡོད་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་བཤད་ཡོང་ནས་བལྟ་བ་ཡིན་ན་ཕྱོགས་གཉིས་ཀ་ནས་དགེ་མཚན་ཆེན་པོ་ཅིག་གི་འགྱུར་བ་འགྲོ་གི་ཡོད་པ་ཟེར་གི་རེད། དམིགས་བསལ་གི་བཙོན་པ་གློད་རེས་ཀྱི་ཐོག་ནས་ཡིན་ན། ཅིག་དེ་འདྲ་ཅིག་རེད་ཡོད་རེད། ཡིན་ན་ཡང་ད་ས་ཐོག་གི་ཐོག་ནས་ཡིན་ན་དམག་འཁྲུག་དེ་མུ་མཐུད་ནས་བརྒྱབ་ཡིན་པ་དང་། དེ་ནས་ཅིག་ཡུ་ཁུ་རེན་གྱི་ས་ཆ་ཡིན་ན་དཀའ་ལས་ཁག་པོ་བཟོ་རྒྱུ། དམག་མི་ཡིན་ན་དཀའ་ལས་ཁག་པོ་བཟོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རྒྱུས་ལྡན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདོད་པ་རེད། འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་སློབ་ཁྲིད་ཡོང་རྒྱུ་དང་། ཅི་ཟེར་གི་རེད་གོ། ད་ཅིག་གནས་ཚུལ་ཤེས་རྒྱུ་དེ་འདྲ་ཅིག་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།